ཚེ་འདོན་ལེ་འདོན་སྟངས་སྐྱོར་ལུགས་སྐྱོར་སྟངས་ཁྲིགས་སུ་ཤེས་དགོས་རེད། ཧ་གོ་དེ་སོང་། འདི་ན་གཅིན་སྐྱག་གཏོང་། འདི་ན་གཅིན་སྐྱག་གཏོང་རེད་ད། མ་གི་མི་ཆོག་ད་མ་གི་གཏོང་ཆོག་ཟེར་རེད། ད་མ་གི་གཏོང་ཆོག་ཟེར་རེད། འདི་ན་གཅིན་སྐྱག་གཏོང་མ་གི་ཆོག་མ་གི་མི་འདྲ་གི་རྒྱུ་མཚན་དེ་མི་ཟེར་ན་འགྲོ་བ་མི་ཡི་རེད། ད་ང་ཚོ་མི་ལ་རྫོགས་ནི་རེད། འབའ་འབུ་སོགས་ཀྱང་རྫས་སོང་ནི་འདྲ་ད། རྟ་ནོར་ལུག་སོང་རྫས་སོང་ནི་ད་ཁྱི་རྫས་སོང་ད་དེ་དེ་གཏོང་ལ་མ་མི་ད་མ་གི་ཆོག་ཟེར་རེད། འདི་ན་གཅིན་སྐྱག་གཏོང་མ་གི་ཆོག་ཧ་གོ་དེ་ཟེར་ད། ཚེ་སྐྱོང་ཞིག་གི་རེད་གི་ཟ་རོ་རེད་དེ། ད་གལ་སྲིད་གཏོང་ན་ཡིན་ན། སྒོར་མོ་100་ཆད་པ་ཡོད། གལ་སྲིད་གཏོང་ན་སྒོར་100་ཆད་པ་ཡོད། ཆེ་ཤོས་ད་ཡིན་100། ཆེ་ཤོས་ད་ཡིན་100། ཆེ་སུ་དེ་རུ་ད། ངས་ད་རུང་གཅིན་གཏོང་ན་གལ་སྲིད་ཨ་ན་གཅིན་ཚུར་གཏོང་ན་སྒོར་མོ་100། སྒོར་100་ཆེ་ཤོས། ད་ཆེ་ཡི་དུ་ད་གོ། ཡ། ཟེར་བ་ཡེ་ཕ་ཡ་མོ་མ་སྦྱོང་གི་རེད། ཡེ་ཡ་མོ་མ་ལ་ཤི་སྦྱོང་མེད། ཆུ་དེ། 抖音。